འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ད། དམག་འཁྲུག་འདི་གི་ཁྲོད་ནས་རྒྱལ་ཁ་དམིགས་བསལ་གྱི་ཆེ་ཤོས་འདྲ་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ་བ། དེ་ནས་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་གནས་སྟངས་ཧ་ཅང་གི་ངན་པ་ཅིག་རེད་ཟེར་ན་མི་འགྲིག་གི་གནས་པའི་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་29ལ་གནས་ཚུལ་དྲངས་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན། གནས་ཚུལ་ངན་པ་ཅིག་དང་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་གནས་ཚུལ་བཟང་ཤོས་འདྲ་ཅིག་ཆགས་འདུག་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་ཛེ་ལན་སི་ཀི་གཉིས་ཁ་རྩང་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་ཁོ་གཉིས་ཐུག་རྒྱུ་དེ་གཙོ་བོ་དེ་གནད་དོན་གཙོ་བོ་ལྔ་གི་ཐོག་ལ་གླེང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་རེད། བཤད་དེ་ལས་རེད། དེ་དང་འབྲེལ་བའི་ངས་ཁ་རྩང་བརྙན་ཐུང་བཟོས་པ་དེ་འདྲ་ཅིག་ཡིན། ད་དེའི་ནང་ལོགས་ནས་གནད་འགག་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་རེད། ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཌོ་ནལ་ཁྲམ་གཉིས་ཐུག་རྒྱུ། དེ་ཡིན་ན་ད་ཨ་མི་རི་ཀ་གི་གནམ་དམག་འགོག་སྲུང་གི་མཚོན་ཆ། ད་འབར་མདེལ་དེ་འདྲ་གི་རིགས། Patriot Missile System ལོ་ཡ། ད་དེ་ཨ་ནི་ཡུ་ཁུ་རེན་ལ་ད་རག་ཐབས་གང་མང་རག་ཐབས་ད་དེ་འདྲ་ཁོ་རང་ཚོ་བཟོ་སྐྲུན་ཆོག་གི་དམིགས་བསལ་གྱི་རེ་སྐུལ་ཟེར་ན་མི་འདུག་ད་དེ་གཙོ་བོ་གཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་དེ་དང་འབྲེལ་བའི་ཐོག་ནས་ཡིན་ན་སྔོན་མ་ཊར་ཀི་གི་རྒྱལ་ས་ཨན་ཁ་ར་ལོ་ཡ་འདིའི་ནང་ལོགས་བྱང་ཆིངས་སྒྲིག་འཛུགས་ཚོགས་འདུ་ཚོགས་སྐབས་སུ་ཌོ་ནལ་ཁྲམ་ཕ་ལ་ཛེ་ལན་སི་ཀི་གིས་མི་དངོས་པོ་ཐུག་ནས། དེ་ནས་རེ་སྐུལ་ཞུས་ཟིན་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་སྐབས་དེ་དུས་ཌོ་ནལ་ཁྲམ་ཕ་གིས་ཅིག་དེ་ལ་རོགས་པ་བྱེད་ཡིན་གི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཡིན་ནའི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁས་ལེན་བྱེད་འདོད་དེ་འདྲ་གང་ཡང་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ད་རེས་ཁོ་ཡོང་རྒྱུ་དེ་མུ་མཐུད་ནས་འདི་འདྲ་གི་ཐོག་ལ་རེ་བ་རྒྱག་རྒྱུ་གཙོ་བོ་ཅིག་རེད་ནི་ད། རེ་བ་འདི་དངོས་སུ་འགྲུབ་ཐུབ་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ད་ལྟ་དཀའ་ངལ་ཆེ་ཤོས་འཕྲད་བསྡད་པ་དམག་ས་ནས་ཡིན་ན། གཙོ་བོ་ནི་ར་ཤི་ཡ་གི་འབར་མདེལ་དེ་འདྲ་རྒྱག་ཡོང་དུས་འདི་ཚོ་འགོག་སྲུང་བྱེད་ས་གི་མཚོན་ཆ་མ་ལག་མ་འདང་བ་གི་རྒྱུ་མཚན་བརྟེན་ནས་དེ་ནས་ཁོང་ཚོ་གི་ས་ཆ་མང་པོ་ལ་ཐད་ཀར་དྲག་རྒོལ་ཕོག་ནས་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་ཕོག་རྒྱུ་དང་མི་མང་པོ་ཤི་རྨས་གཏོང་རྒྱུ་གི་དཀའ་ངལ་གཙོ་བོ་ད་དེ་འཕྲད་ནི་རེད། དེ་ཡིན་ཙང་པ་ད་དེ་གི་མ་འདང་འོང་དུས་དཀའ་ངལ་ཆེ་ཤོས་ཅིག་རེད་ནི་རེད། ད་དེ་ཡི་ཡོད་ན་མེད་ན་དེ་ཨ་མི་རི་ཀ་གི་པེ་ཊི་རི་ཊི་ལོ་ཡ་འདི་གི་ད་འདི་ཚོ་འགོག་སྲུང་ཕལ་ཆེ་བ་དེ་ཐུབ་རྒྱུ་གི་ད་གང་ལྟར་དེ་འདྲ་གི་ནུས་པ་ཡོད་ཚུལ་བཤད་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་ལ་ཕྱི་མིག་ཐོག་ནས་ཁོ་རང་ཚོ་གི་ད་སྔོན་ནས་རེ་བ་ཆེན་པོ་རྒྱག་བསྡད་པ་ཟེར་གི་རེད་བ། གཙོ་བོ་དེ་རེད། དེ་ཡིན་ཙང་པ་ད་ད་རེས་ཁོ་གཉིས་དངོས་སུ་ཐུག་རྒྱུ་འབྲེལ་བའི་དེ་སྔོན་གྱི་སྐད་ཆ་བྱུང་ཡོད་པ་འདི་བསྐྱར་ཟློས་བྱུང་རྒྱུ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་དེ་ནས་ཛེ་ལན་སི་ཀི་གིས་ད་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཁོ་ཌོ་ནལ་ཁྲམ་ཕ་དང་ཁོ་གཉིས་ཐུག་ནས་གནད་དོན་གཙོ་བོ་ད་ལྟ་Patriot Missile System ལོ་ཡ་འདི་དང་འབྲེལ་བའི་ཐོག་ནས་ད་ཡུ་ཁུ་རེན་གྱི་བཟོ་སྐྲུན་ཆོག་པ་ལ་དེ་ནས་འདི་གི་ཆོག་མཆན་ཟེར་ན་རེད། ཡང་ན་བཟོ་ཆོག་ཡག་གི་ལག་ཁྱེར་འདྲ་མ་སོང་ན་འདི་སྤྲད་རྒྱུ་ལ་དེ་ནས་ཌོ་ནལ་ཁྲམ་ཕ་གིས་མོས་མཐུན་བྱས་ཡོད་པ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་ད་དེ་རྡོག་རྡོག་ཅི་བཤད་རེད་ཟེར་ཙམ་པ་ད་Patriot ལོ་ཡ་འདི་ཡིས་ཨ་མི་རི་ཀ་ནང་ལོགས་བཟོ་རྒྱུ་དང་དེ་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་བཟོ་དགོས་ཡོད་ན་ཨ་མི་རི་ཀ་གི་ཆོག་མཆན་མེད་པ་ཅིག་ལ་བཟོ་རྒྱུ་རྩ་བ་ཉིད་ནས་མེད་པ། ཨ་མི་རི་ཀ་གི་རོགས་པ་མེད་པ་ཅིག་ལ། དེ་ཡིན་ཙང་པ་ད་དེ་ཡིས་ཨ་ནི་ད་རེས་ཡུ་ཁུ་རེན་གྱི་བཟོ་ཆོག་རྒྱུ་ཆོག་མཆན་སྤྲད་ཡོད་ནི་འདི་ཡིས་ད་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཆི་ཟེར་གི་རེད། བཟོ་སྐྲུན་ཆོག་རྒྱུ་གི་དམིགས་བསལ་གྱི་གནད་དོན་ཆགས་བསྡད་པ་དེ་ཡུ་ཁུ་རེན་རྒྱལ་ནང་གི་མཚོན་ཆ་བཟོ་སྐྲུན་ཐུབ་རྒྱུ་གི་Domestic Weapon ལོ་ནི་དེ་འདྲའི་གི་ཐོན་སྐྱེད་བྱེད་རྒྱུ་གི་དམིགས་བསལ་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རེད་ནོ་ལེ་རེད། དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་ཁོ་གཉིས་བར་གི་དམག་འཁྲུག་གི་ཁྲོད་ནས་ཨ་མི་རི་ཀ་གི་ད་ཡུ་ཁུ་རེན་ལ་མཚོན་ཆ་གི་ཧ་ལས་པ་གི་རོགས་སྐྱོར་དྲང་མོ་བྱས་ཡོད་རེད་དེ། ད་དེ་ཚོ་ནང་ལོགས་ནས་ད་རེས་ཀྱི་འདི་ཆོག་མཆན་དངོས་སུ་སྤྲད་རྒྱུ་དེ་ཆེས་རྒྱལ་ཁ་ཆེ་ཤོས་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ་བས་ཀྱི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ག་རེ་རེད་ཟེར་ཙམ་པ་ད་དེའི་ཐོན་སྐྱེད་བྱེད་ཆོག་རྒྱུ་ཆོག་མཆན་རག་དུས་ད་དེ་ཁོ་རང་ཚོ་རྒྱ་ནག་ལ་ཐོན་སྐྱེད་བྱེད་ཡོང་དུས་དེ་ཐོན་སྐྱེད་མང་པོ་ཡག་པོ་ཞིག་བྱེད་ཐུབ་སོང་ཡིན་ན་འདིའི་གི་ཁོ་རང་ཚོ་གི་མ་འོངས་པ་ལ་ཡིན་ན། དེ་སྔོན་ནང་བཞིན་གྱི་འཛམ་གླིང་གི་རྒྱལ་ཁབ་གཞན་པ་ད་གཙོ་བོ་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་དེ་ཚོ་རེད་ནི་མ་རེད། ཨ་མི་རི་ཀ་གཙོས་པའི་དེ་ཡིན་ཙམ་པ་ད་དེ་ཚོ་ལ་དེ་ཙམ་གྱི་བརྟེན་མི་དགོས་པ་དམིགས་བསལ་གྱི་མཚོན་ཆ་གི་མ་ལག་དེ་ཚོ་འགོག་སྲུང་བྱེད་ཡག་གི་དེ་ཁོ་རང་ཚོ་རང་རྐྱ་འཕེར་བ་གི་ད་self reliance ལོ་ནི་སོ་སོ་རང་ཉིད་རང་རྐྱ་འཕེར་ཐུབ་ཡ་གཞན་ལ་བརྟེན་མ་དགོས་པ། འདི་འདྲའི་གི་གཙོ་བོ་ཨ་ནི་འགོག་སྲུང་མཚོན་ཆ་མ་ལག་དེ་འདྲའི་ཐོན་སྐྱེད་ཐུབ་རྒྱུ་གི་ད་དམིགས་བསལ་གྱི་ཆགས་པ་མ་ཟད། དེ་འདི་ཕི་ནང་ལ་ཐོན་སྐྱེད་དངོས་སུ་འགོ་བཙུགས་དེ་འདྲ་གི་གནས་ཚུལ་ཆགས་པ་ཡིན་ན། ར་ཤི་ཡ་དང་ད་ལྟ་ཡུ་ཁུ་རེན་གྱི་དམག་འཁྲུག་འགྲོ་བསྡད་པ་འདི་གི་ཁྲོད་ནས་ད་དམག་འཁྲུག་དེ་འཕོ་འགྱུར་གཏོང་རྒྱུ་གི་སྐས་འཛེག་ན་མ་སོང་ན་གཙོ་བོ་ཅིག་འདི་ལ་ཐུག་རྒྱུ་གི་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་དུ་དེ་འདྲ་ཅིག་རེད། ད་དེ་གནད་འགག་དེ་ཅི་རེད་ཟེར་ཙམ་པ། ཕམ་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། ད་འདི་ཐོན་སྐྱེད་ཆེན་པོ་ཐུབ་པ་ཡིན་ན་དེ་ནི་ར་ཤི་ཡ་གི་ད་འབར་མདེལ་དེ་ཚོ་ཐད་ཀར་རྒྱག་མ་ཐུབ་ཡ། དེ་ནི་ཁོ་རང་ཚོ་གི་འབར་མདེལ་དེ་ཚོ་ནུས་མེད་འགྲོ་རྒྱུ། དེ་འདྲ་གི་ཐོག་ནས་དེ་ནི་ཡུ་ཁུ་རེན་གྱི་འཕུར་གྲུ་དང་དེ་འདྲ་ཐོན་སྐྱེད་མང་པོ་ཞིག་འདུག་དེ་ཚོ་ཕར་ལ་སྤྲང་མོ་རྒྱང་ཐག་རིང་པོར་སྙོབ་ཐུབ་ཡ་ཡོད་ནས་དུས། འདིའི་གི་མཐའ་མ་དེ་ལ་དེ་ནི་ར་ཤི་ཡ་ལ་གནོན་ཤུགས་སྤྲད་ནས་མཐའ་མ་དེ་དམག་འཁྲུག་མཇུག་མ་སྒྲིལ་རང་སྒྲིལ་ཐུབ་རྒྱུ་གི་བཟོ་ཐུབ་ཡ་ལ། ད་རེས་ཀྱི་འགོག་སྲུང་འདི་གི་དམིགས་བསལ་གྱི་དགེ་མཚན་ཆེན་པོ་ཅིག་ཡོད་བསྡད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཐོག་ནས་བཤད་པ་ཡིན་ན། ད་ས་ཐོག་རང་ནས་དམག་འཁྲུག་རྒྱག་རྒྱུ་འདི་འདྲ་གི་ཐོག་ནས་ཡིན་ན། ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་བརླག་མི་ཐུབ་པ་དེ་ད་གསལ་པོ་འདྲ་ཅིག་ཆགས་བསྡད་པ། དེ་ག་རེ་ཟེར་ཙམ་པ་དམག་མི་གི་གྲངས་ཀ་གི་ཐོག་ནས་ཡིན་ན་རེད། ད་དེ་འདྲ་གི་མང་པོ་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་པ་ཅིག་ཡིན་དུས། ཡུ་ཁུ་རེན་གྱིས་ཡིན་ན་དེ་ཡོངས་གྲགས་ཁས་ལེན་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དམག་མི་དང་དམག་མི་གདོང་ཐུག་གི་ཐོག་ནས་རྒྱག་པ་ཡིན་ན་ཁོ་རང་ཚོ་ད་བརླག་མི་ཐུབ་ཡ་དེ། ད་ཁོ་རང་ཚོ་ལས་ཡག་པ་གཅིག་ག་རེ་ཡོད་རེད་ཟེར་ན། ད་མ་ཡིན་པ་དེ་མ་ཡིན་པ་དང་། ཨ་ནི་ཞན་ཆ་ཡོད་པ་དེ་ཡོད་པ་ལ་ཁོ་རང་ཚོ་ཁས་ལེན་ཐུབ་ཀྱི་འདུག་བ། དེ་ཧ་ཅང་གི་བཟང་པོ་ཅིག་ཡང་རྒྱལ་ཁབ་འགའ་རེ་ནང་འཇོན་གི་མེད་བ་གི་མེད་པ་ཡིན་ན་ཀྱང་བར་དུ་འཇོན་ཟེར་ནས་དངོས་ཡོད་གནས་སྟངས་རྩ་བ་ཉིད་ནས་ཁས་མ་ལེན་པ། དངོས་ཡོད་གནས་སྟངས་ལ་ཕར་འགན་སྲུང་བྱེད་བསྡད་པའི་གི་དེ་འདྲ་གི་ཡོད་རེད་བ། ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་དངོས་གནས་ལབ་རྒྱུ་དེ་ག་རེ་ཟེར་ཙམ་པ། ས་ཐོག་ནས་མི་དང་མི་ཁོ་རང་ཚོ་གདོང་ཐུག་ཡིན་ན་ཨ་ནི་ར་ཤི་ཡ་བརླག་མི་ཐུབ་ཡ་དེ་ཁོ་རང་ཚོ་ཁས་ལེན་གི་ཡོད་པ། དེ་ཡིན་དུས་ཙམ་པ་མཚོན་ཆ་ད་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་དང་ར་ཤི་ཡ་ལ་ཨ་ནི་ཅིག་ཁ་གཏད་བཅག་ཐུབ་རྒྱུ་དེ་ཁོ་རང་ཚོ་ནུས་པ་ཡོད་རྒྱུ་དེ་བཤད་བསྡད་པའི་གི་རྒྱུ་མཚན་དེ་ནི་ཨ་ནི་འཕུར་གྲུ་དེ་ཚོ་ཐོན་སྐྱེད་ཆེན་པོ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལབ་རེད། ད་དེ་འདྲ་གི་ཐོག་ནས་དེ་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ད་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ལྷག་པར་དུ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་རེད། ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀྱི་འབྲེལ་བ་གི་ཐོག་ནས་ཡིན་ན་ད་རྒྱལ་ཁ་ཆེ་ཤོས་ཅིག་རེད་ཟེར་ན་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་འོ་ན་ཨ་མི་རི་ཀ་གིས་འདི་སྤྲད་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་སྔོན་མ་མ་རེད་ད་རེས་སྤྲད་ཀྱི་དེ་ཡིན་ཟེར་ཡོང་དུས། ད་ཡུ་ཁུ་རེན་ལ་སྔོན་དང་མ་འདྲ་བ་གི་དམིགས་བསལ་གྱི་དབང་ཚད་འདྲ་ཅིག་ཡོད་དེར། དབང་ཚད་དེ་ག་རེ་ཟེར་ན། ད་ར་ཤི་ཡ་གི་ནུས་ཤུགས་དང་དེ་འདྲ་གཏོར་དགོས་ཚོགས་ཆེད་དུ་ཁོ་རང་ཚོ་རྒྱ་ནག་ནས་འཕུར་གྲུ་ཐོན་སྐྱེད་སྤྲང་མོ་བྱས་ཡོང་དུས། འདིའི་གི་རང་བཞིན་གྱི་ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས་དེ་ཅིག་ཨ་མི་རི་ཀ་གི་ངོས་ནས་ཡིན་ན་གདེང་འཇོག་ཆེན་པོ་ཞིག་བྱེད་ས་ཅིག་སླེབས་ནས་དེ་གི་རྒྱུ་མཚན་གཅིག་རེད་བསྡད་པ། གཉིས་པ་དེ་ག་རེ་རེད་ཟེར་ཙམ་པ། ཡུ་ཁུ་རེན་རྒྱ་ནག་ནས་ཐོན་སྐྱེད་བྱས་པའི་གི་འཕུར་གྲུ་མང་པོ་ཅིག་འདྲ་ཡིན་ན་ད་དཔེ་མི་སྲིད་ཀྱི་གདེང་འཇོག་ཆེན་པོ་བྱེད་ས་གི་དེ་འདྲ་གི་གནས་སྟངས་ཆགས་པ་མ་ཟད། ཨ་མི་རི་ཀ་ཁེ་ལས་ཁང་འགའ་དང་མཉམ་དུ་ལས་གྲོས་མཐུན་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དང་མཉམ་དུ། ཨ་མི་རི་ཀ་གི་དམག་སྤྱི་ཁང་ཕེན་ཊ་གོན་ལོ་ཡ་འདི་གི་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་རྒྱུ་ཐོན་བསྡད་པ་ཅི་རེད་ཟེར་ཙམ་པ། ད་ལྟ་ཡུ་ཁུ་རེན་གྱི་ཐོན་སྐྱེད་བྱས་པའི་གི་འཕུར་གྲུ་དེ་ཚོ་དང་། ཨ་ནི་ཨ་མི་རི་ཀ་ཁོ་རང་ཚོ་གི་ཐོན་སྐྱེད་བྱས་པའི་གི་འཕུར་གྲུ་གཉིས་བར་དུ་བསྡུར་ན་དེ་ཚོ་གི་ནུས་པ་དང་དེ་འདྲ་གི་ཐོག་ནས་ད་རུང་ཨ་མི་རི་ཀ་དེ་རྦད་རྗེས་ལུས་ཐེབས་བསྡད་པ་དེ་འདྲ་ངོས་འཛིན་བྱེད་ཀྱི་འདུག་བ། དེ་ལོ་དུས་ཙམ་པ་ཡུ་ཁུ་རེན་གྱི་དེའི་ཚད་ཀྱི་འཕུར་གྲུ་ཐོན་སྐྱེད་བྱེད་ཐུབ་ཀྱི་ཡོད་པ་དེ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་འཕུར་གྲུ་གི་ཐོན་སྐྱེད་ཀྱི་ཐོག་ནས་ཡིན་ན་ཡུ་ཁུ་རེན་གྱི་འཕུར་གྲུ་དེ་ཚོ་རྩེ་གྲས་ནང་ལོགས་ལ་ཡར་ཚུད་ཡོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེའི་གི་རྒྱུ་མཚན་ནི་ཨ་མི་རི་ཀ་གི་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་གི་ཐོག་ནས་ཚུར་ལ་ཧ་ཅང་གི་ཁེ་ཕན་ཆེན་པོ་ཅིག་ལེན་རྒྱུ་དང་། ད་འབྱུང་འགྱུར་ལ་ཡིན་ན་ཧ་ལས་པ་གི་ཕོན་ཆེན་འདི་འདྲ་ཡུ་ཁུ་རེན་གྱི་འཕུར་གྲུ་ཐོན་སྐྱེད་བྱེད་རྒྱུ་གི་དེ་འདྲ་གི་སྐད་ཆ་ཡོད་བསྡད་པའི་གི་གནས་ཚུལ་ཆགས་བསྡད་ཀྱི་མི་འདུག་ད་གསུམ་པ་དེ་རྒྱུ་མཚན་ག་རེ་ཟེར་ན། ད་ར་ཤི་ཡ་དེ་ནི་མངོན་གསལ་དོད་རུ་དོད་རུ་གི་ཐོག་ནས་ཨི་རན་ལ་རོགས་པ་བྱེད་རྒྱུ་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་རེད་བས། དེའི་གི་ཨ་ནི་ཨ་མི་རི་ཀ་དང་ཨི་རན་གཉིས་དམག་འཁྲུག་ཁྲོད་ནས་ཡིན་ན་ཨ་ནི་ཨ་མི་རི་ཀ་ལ་ཐད་ཀར་ཁ་གཏད་བཅག་པའི་གི་གནད་དོན་ཅིག་རང་བཞིན་གྱི་ཇེ་ཟབ་འགྲོ་གི་དུས། ད་དེའི་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་གི་བསམ་བློ་གི་ཁ་ཕྱོགས་འདྲ་དེ་ཡིན་ན་ཇེ་ཆེར་འགྲོ་དགོས་པའི་གི་རྒྱུ་མཚན་ར་ཤི་ཡ་གི་བྱ་སྤྱོད་ངན་པ་ལ་བརྟེན་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་ཆ་མཚོན་ན་མཚོན་ཆ་གི་ཐོག་ནས་ཆེས་རྒྱལ་ཁ་ཆེ་ཤོས་ཀྱི་དམིགས་བསལ་གྱི་གནད་དོན་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པ་ག་རེ་རེད་ཟེར་ཙམ་པ། ད་ལྟ་ཁོ་རང་ཚོར་དཀའ་ངལ་ཆེ་ཤོས་དེ་ཨ་ནི་འགོག་སྲུང་གི་མཚོན་ཆ་མ་ལག་གི་མི་འདང་བ་གི་རྒྱུ་མཚན་གཙོ་བོ་འདི་འཕྲད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ད་རེས་འདི་འདྲའི་ཨ་མི་རི་ཀ་གི་ཆོག་མཆན་ཐོབ་རྒྱུ་ཟེར་ཡ་དེ་ཧ་ལས་པ་གི་ད་དགེ་མཚན་ཆེན་པོ་ཅིག་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་ཡིན་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།